Hello guys, ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རིང་ང་ཅིག་བརྙན་ཐུང་དེ་ག་རེ་ག་ལ་ཡིན་ལབ་ན། ཨ་ནི་ཨན་བོག་སིང་ཡིན། ཁ་སང་ནས་ཅ་ལག་ང་ཡ་ད་མང་པོ་ང་ཡ་ད་ར་ཡིན་ནའི་ཁ་ཤས་ཁ་དཔེ་ས་ཡིན་པ་ཡ། ཨ་ནི་ད་ཧ་ལོ། ད་ལ་ཁ་མ་དཔེ་གི་ཁ་ཤས་ཤོག་འོ་དེ་ངས་ཨན་བོག་སིང་བྱེད་ཤོག་བསམ་ས། རྣམ་པ་ཚོ་ལས་དེ་ཚ་འུ་ར། ཨོན་ལན་ཅ་ལག་ག་རེ་ང་ན་ག་རེ་ཡག་པོ་ཡོད། ག་རེ་གང་གི་གང་གི་ཡག་པོ་ཡོད། གང་ཡིན་གང་ཡིན་ཡང་ཀོ་ལི་ཊི་ག་འདྲ་ལེགས་ཡོད་མེད་ཧ་འུ་ར། འོ་དེ་ཅིག་མ་ཤེར་བྱས་གལ་ཆེན་པོ་མཐོང་ས། འོ་དེ་ཨ་ནི་དང་པོ་དེ་ལ་ངེད་ཀྱི་མིང་ཤོ་ནས་ང་ཡིན་པ། མིང་ཤོ་ནས་ད་ཁ་དཔེ་ས་ཡིན་ད་ལོ། ཕེམ་ང་ཡིན་ཡ། ཕེམ་ཕེམ་དཔེ་ཡག་པོ་འདུག་རྣམ་པ་ཚོ་ཡང་འོ་དེ་ང་ན་འགྲིག་ཤི། ཕེམ་ང་ཡིན་ད་ར། ཕེམ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། ཕེམ་བདུན་ལ་སྒོར་མོ་270་རེད། 70་མ་ཟིན་ཟིན་ནས་ཟེར་ཡ། ཕེམ་དཔེ་ཡག་པོ་འདུག་རྒྱབ་ལོགས་ལ་ཧུབ་དུས་འདུག་ར། གལ་སྲིད་ཨེ་འདྲ་བྱས་ན་ག་རེ་ཡིན་ན་ཨེ་འདྲ་འདུག་ཨེ་འདྲ་ག་རེ་ཡིན་ན་ཨེ་འདྲ་འདུག་ཡ། མདུན་ལ་པར་བླུག་ར། ང་ཚོས་པར་བླུག་ཨ་ནི་ཨེ་འདྲ་བྱས་ན་རྩིག་པ་ལ་ག་རེ་ཌི་ཛའིན་བཏོན་ཡ། འོ་དེ་གཅིག་ཆ་ས། ད་ངས་འདི་དེ་བཞག་ནོ། ཨ་ནི་གཉིས་པ་འདི་ལ་ཡ་ངེད་ཀྱི་ཡ་འདི་ང་ཡིན། ང་ཚོ་སྒོ་ང་བླུག་ས་ཡ། ནང་ལ་ག་ལེ་རེད། ང་ཚོ་སྒོ་ང་ཕི་རིཇ་ནང་ལ་སྒོ་ང་ཉོས་བྱས་ཨ་ནི་ང་ཚོ་ཡོད་ཁ་ས། ཨེ་འདྲ་བཞག་བཞག་ན་ཆག་ཨེ་འདྲ་བྱེད་དོ་ཡ། སྒོ་ང་བླུག་ས་ཞིག་འདུག་ད་ར། སྙིང་རྗེ་མོ་མཐོང་སོང་། ཡག་པོ་མཐོང་སོང་། ང་ཚོ་མི་ནང་ལ་ཡ་སྐྱེལ་ག་འགྲོ་ན་བིམ་ལས་སྒོ་ང་དེ་ཨེ་འདྲ་ཞིག་ཁྱེར་འགྲོ་ན་ཡང་འགྲིག་ཤི་ཡ། སྙིང་རྗེ་མོ་འདུག་ཡ་དེ། འོ་དེ་ངས་ང་ཡིན་པ་ག་འདྲ་འདུག་ལྟ་འོང་བསམ་སོང་ཡ། འོ་དེ། གཅིག་དེ་ང་ཡིན། དེ་ཡག་པོ་འདུག་དེ་ལ་སྒོར་མོ། འདི་ལ་སྒོར་མོ་འདི་སྤྲད་ཤི། 360། འདི་ལ་ཡ། འདི་དཔེ་ཡག་པོ་འདུག་སྟེ། ཟུར་གང་ཚ་དེ་སེབ་ཊི་དཔེ་ཡག་པོ་འདུག་ཡ། འདི་ན་སྒོ་ང་ག་ཚོད་ཤོང་གི་འདུག་ལབ་ན་ཡ། གསུམ་དྲུག་དགུ་ 12 12 24། སྒོ་ང་24་ཤོང་གི་འདུག་ཡ། དེ་སྒོ་ང་བ་ལས་ད་ས་འདུག་གང་ལས་ད་ས་འདུག་འདི་ཁ་རྒྱབ། འདི་ཞིག་ཁྱེར་འདུག་ཡ་དེ། འདི་བཞིན་ཡ། འདི་བཞིན་ཡ། འདི་རེད། སྙིང་རྗེ་མོ་ད། འོ་དེ་གཅིག་ང་ཡིན་ད། གཉིས་པ་དེ་དེ་བྱས། གསུམ་པ་དེ་ངའི་H&M གི་H&M ནས་ཡ། ག་རེ་ང་ཡིན་ན་ང་རང་ཡིན་དྲན་པ་བརྗེད་ཤི་ད། ཁ་སང་དཀྱིལ་མ་དེ་ཡང་ཅ་ལག་རྩ་ཅང་ང་དེ་ར། དྲན་པ་བརྗེད་ཤི་ད། H&M ནས་ང་ཡིན་པ། སྒོར་མོ་900། ག་རེ་ང་དེ་བཏང་ད། ཨ་ནི་ཁུ་སང་ལ་ཧུ་ཌིས་ང་ས་ཅང་འོ་དེ་རེད་ཤི། ཀ་ལར་ཡག་པོ་རེད། ལོ་ག་ཚོད་ཡོད། ལོ་8་ནས་10་གི་མ། ཡག་པོ་རེད་ས་ཨ་ཅག་ཀ་ལར་མང་མང་། ད་ལྟ་སེལ། སེལ་ལ་ན་ཞེ་དྲག་ད་མ་འདུག་ད་སྒོར་མོ་900་ནས་ད་ཁོ་ཡན་ད་999་རེད་ཤི་ཡ། སྒོར་མོ་900་ནས་ཟེར་ཡ། སྒོར་མོ་100་ཅིག་ད་དེ་ཤི། འདི་ཧུ་ཌི་ཞིག་ང་ཡིན་པ། ལས་ས་ལ་གྱོན། ངས་ཡན་ད་འདི་ངེད་ལ་ཁོ་ཚང་ང་ཅིག་ལས་ས་ཤོ་པིང་བྱེད་ཡ་འགྲོ་ཡིན་ད་ར། H&M་ལ་ཡི་འགྲོ་ཡིན། ང་ཚོ་ད་དེ་དེ་བ་དེ་ར་ཏུ་མེད་ན་མེན་ད་ཤོ་པིང་བྱེད་ས་H&M་བྱེད། གེབ་བྱེད། ཨ་ནི། ཁོ་རང་གཉིས་འགྲོ་རེད་ཡ་མེན། འོ་དེ་ཡང་འགྲོ་ཡིན་པ་ཡ་ར་མ། གོས་ཐུང་གཅིག་རག་ས་འོ་དེ་ཡང་། ཏག་ཏག་འདུག་ར། སྐེད་པ་ཡོད་ཊའིཊ་འདུག་ཁོ་ཡང་འདི་རྒྱགས་པ་ཡ་ར་འོ་དེ་སྐེད་པ་བེད་ཊའིཊ་འདུག་ཤི་ཡ། ཨ་ནི་འདི་ཆེ་ཤོས་མ་ཟེར་ཡ། ཨ་ནི་H&M་ལ་གོས་ཐུང་ཡག་པོ་ཡིན་ནི་ཞེ་དྲག་ནི་མི་འདུག་ཡ་འོ་དེ། ང་ཡི་རོ་བྱུང་མ་ངའི་བྱུང་མ་ཟེར་ཡ། འདི་བྱས། ཨ་ནི་ས་བ་ན་ནི་གསུམ་པ། བཞི་བ་དེ་ནི་ས་བ་ན་ནི་སེ་ར་ཤ་ཡིན་པ་ར། ངས་དེ་ཟུར་ལ་པར་བཞག་རོ་ལོ། འདི་ལ་ཡག་པོ་ཐོན་མི་འདུག་ཡ་ང་བེད་ཁོ་རང་འདི་ཤ། ས་བ་ན། ས་བ་ན་ད་ལྟ་བར་དུ་ང་དུག་ལོག་ཕར་སི་ང་ཡིན་གྱི་ད་དེ། ཡིན་ངེས་ལ་ངས་ཐེངས་མ་གཅིག་ང་ཡི་ར་འོ་དེ། གན་ཇི་ང་ཡོང་གན་ཇི་ཨེ་འདྲས་ཀྲོབ་ཨེ་འདྲས་ཡ་ད་ནི་དབྱར་ཁ་ནི་ང་ཡིན་པ་ཀྲོབ་ནི་ཆུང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 ་ཡིན་ད་དེ་གམ། ཨ་ནི་འོ་ད་ཡག་པོ་སླེབས་ཤག་གོང་ཁེ་བོ་ད་སྒོར་མོ་137་ཨེ་འདྲས་ལ་འདུག་ད་ར། འོ་དེ་ཁེ་བོ་འདུག་ད་ར་འོ་དེ་ང་ཡིན་ད་ཡ། རྒྱུ་ཆ་ག་ལ་འོ་ད་གོང་ད་པ་ཡིན་མིན་དེ་ཏག་ཏག་འདུག་ཡ། ཡིན་ནས་ད་ལྟ་དེ་ད་ཡ་བེད་ཁོ་ར་དེ་རེད་ཤག་སྒོར་མོ་1098་རེད་ཤག་ཨ་འདི་མིན་དེ། པར་ན་ཡོད་སྙིང་རྗེ་མོ་འདུག་ད་དེ་ཟུར་ལ་ད་ང་ཚོ་ཧུ་ཌིས་ཁ་ཅིག་རྒྱུ་ཆ་ཅིག་ཡོད་ཨ་ད་ཨེ་འདྲ་རོ་དེ་ཨེ་ནི་རྒྱུ་ཆ་ཅིག་ད། འོ་འདི་རེད་བསམ་ས་ར། གོ་ཡོད། རྒྱུ་ཆ་ཡོད་འདི་རེད་ཤག་དེ་རྒྱ་གར་ཁ་ཅིག་གསོལ་རས་ཅིག་ཡོད་ང་ཚོ་ག་ལེ་རེད། ནའི་ལོན་འདྲེས་མ་དེ་འོ་དེ་རེད་ཤག་ང་རྒྱུ་ཆ་ཁོ་ར་ཡོད་ཉོ་ཤག་ཡོད། ཀོ་ཊི་ཡང་ཨེ་འདི་ཤག་དེ། ང་འདི་ནའོ་འགྲོ་ས་མེན་ཚེར། ཚེར་ཡ་ཡ་ཅིག་དང་མ་ཅིག་འདུག་ཡ། ཚེར་ཡ་ཅིག་དང་མ་ཅིག་འདུག་ད་ར། ཨ་ནི་ཡང་ཀ་ལར་ཡ་བེད་བྷྲའིཊ་ཡོད་དོ་ཡ། ད་ལུས་སང་དོ་དེ་ཡ་ཀ་ལར། དེ། རའིཊ་དེ་གྱོན་དགོས་བསམ་ས་ར། ད་ཟེར་དེ་བས་འདི་རེད་ཤག་ད་མང་པོ་ཞིག་ནས་འཕྲོ་འགྲོ་ས་རེད་ཡང་། ངས་རི་ཊརན་ནང་བླུགས་ཡིན་པ་དེ་ཡག་པོ་མཐོང་མ་སོང་། ཡག་པོ་མི་འདུག་རྣམ་པ་ཚོ་ཁྱེད་ཚོས་འདི་ནང་འགྲོ་ངེས་མེད་ན་མ་ཉོས་ལོ། ཡག་པོ་མི་འདུག་ཟེར་ད་དེ། ཟེར་དེ་བ་ལས་གཅིག་འདུག་གང་ལས་གཅིག་འདུག་ད་ར། རྒྱུ་ཆ་ཨེ་འདི་གཏོང་ཉོ་ཡོད། ཐར་ཌི་ཀི་ལ་སི་ཞོ་རྒྱུ་ཆ། ཡག་པོ་སྤྲད་མི་འདུག་ར། འོ་དེ་ང་ལ་ཞོ་ཡོད་ཟ་བ་ན། འོ་དེ་ཆེ་ར། དང་པོ་གཉིས་པ་གསུམ་པ་བཞི་པ་ད་ལྔ་པ་དེ་ག་ལ་ན། ཛ་ར་ནས་ཡ་ཡིན་དེ་ཀུ་ཚང་ལ་ལས་ས་དོག་པོ་ཤ་ཡིན་པ། ཅི་ཅོང་དེ་རེད་ཀྱི་མོ་ཤ་དེ་ཤ། ཅི་ཡོད་བི་རོ་མ་སེ་མ་ཤེ། ཛ་ར་ནི་དེ་ནི་དེ་ང་ཡིན་པ། ཡན་ད་དུ་ཚོ་སྔོ་སེ་ཡོད་ནི་ཁ་སང་སླེ་བ་དང་སྔོ་ཡིན་པ་ཁ་ཡིན་ཨོན་ལན་ཅ་ལག་དང་སླེ་བ་དང་མ་སྔོ་ན་ཡང་རི་ཊརན་བྱས་ལ་ཁེ་བ་དང་ཡ། དེ་ད་ཡག་པོ་དེ་ཤ། དེ་ལ་གོ་མ་ཚོ་འགྲོ་སོ། དེ་ཡ་ཛ་ར་ཡ་ཆེ་ཆ་རེད་ཆེ་ཆ། ཡང་ཁྱེད་རྣམ་པ་ཚོ་ཡང་ཁྱེད་ཚོ་ང་འོས་ན། ད་ནི་ཤོག་གུ་གཡུག་ས་ཡིན་ཟེར་ད། ཡང་ཤོག་གུ་གཡུག་ས་ཤི། ངས་དེ་ག་ཡིན་པ་ངས་དེ་ཟུར་ལ་པ་རའི་སི་བཞག་འོ་ལོ། ངས་ད་དེ་ག་ཚོད་རེད་ཤི་ལ་བ། ཡོད་ཤི་ག་འགྲོ་སོ། ཨ་ཡ། དེ་ལ་ཡ་ཨ་ལས་ཤོག་གུ་དེ་ཡིན་ཟེར་རེད། ང་ཚོ་ཚང་མ་མཉམ་དུ་བྱ་ཤི། དེ་ལ་ཡན་ད་སྒོར་མོ་2550་རེད་ཤི་ཡ། དེ་ལ། སེལ་ལ་མི་འདུག་སྒོར་མོ་ག་ཚོད་རག་ཡིན་ནོ། 1000་མ་ཟིན་ཙམ་ཨེ་འགྲོ་ཤི་ལ་རག་ཡིན་ཟེར་ད་རག་ཤི། ཁོ་ལོ་8་ནས་9་བར་དུ་རེད་ཡ། དེ་ཡག་པོ། རྒྱུ་ཆ་ཡོད་ཡག་པོ་འདུག་ར། ཏག་ཏག་རེད་ཤི་རྒྱབ་ལོགས་དེ་སྙིང་རྗེ་མོ། ཨེ་འདི་རུ་ཤི་འདུག་ད་རག་ཤི་ཡ། སྙིང་རྗེ་མོ་འདུག་ཏག་ཏག་རེད་ཤི་ཁོ་ལྟས་ཆེན་པོ་དེ་ལྷོག་ལྷོག་གྱོན་ཏག་ཏག་རེད་ཤི་དེ་ནི། འདི་གཅིག་ཆ་ཙ། ཛ་ར་ཞིག་ཇིན་9000་ཡོད་ནང་རེད་ཚ་ཡ། འདི་རེད། ཇིན་9000། ཇིན་9000་ལ་ག་ཚོད་ཞིག་ལ་2550་ཧོ། གཉིས་ཀ་ཨེ་འགྲོ་ཞེས་གོང་ཡ། དེ་ནས་འདི་མི་འདི་ཆེ་ཆ་ལ་རག་ཙ་དེ་ར་གཉིས་ཀ་བསྡོམས་ནས་ངས་1900་ག་ཚོད་ཞིག་མ་སྤྲད་མེད། དེ་ཤེས་ད་1000་1000་འགྲོ་ཞིག་འགྲོ་ཡོད་ཟེར། དེ་ཇིན་9000་ཡིན་ཏེ། ཇིན་9000་འདི་པི་ཡ་ག་ལ་བ་ལོ་8་9་བ་ཞིག་ལོ་8་ནས་9་བར་དུ་ཞུ། དེ་ཡང་ཆུང་ཆུང་ཆ་ས། སྐེད་པ་དེ་མིན་ད་ཁོ་ལ་ཏག་ཏག་རེད་ཤོད་སྐེད་པ་དེ། དེ་དེ་བ་དེ་ཟིང་མོ་དེ་ར་ཡིན་ནས་གང་མི་འདུག་འོ་དེ་ད། དེང་སང་ལོག་ལོག་དར་གི་ད་ཡ་འོ་དེ་ཡ། རྒྱུ་ཆ་དཔེ་ཡག་པོ་འདུག་ཡ་དེ། ཇིན་9000་དབྱར་ཁ་ལ་གཡོན་ན་ཡི་འགྲིག་ཤི་དེ། ལག་ལག་བྱེད་ཡ་འོ་དེ་རེད་ཤི། གཞན་མ་འོ་ཚོ་ཁ་ཤས་ཇིན་9000་མཁྲེགས་པ་ཞིག་ཡ་འོ་དེ་མ་འདུག་ཇིན་9000་རེད་ཤ་ལག་ལག་འོ་དེ་དཔེ་ཡག་པོ་འདུག་ཨོ་ཁེ་ཨ་ནི་གཞན་པ་ད། ནང་ལ་ཡོད་རེད། ཨ་ནི་ནང་ནས་དགོང་དག་ཡང་བརྙན་ཐུང་ཆུང་ཆུང་ཞིག་ལེན་བ་ར། འོ་དེ་ཀུ་ཚང་ང་ཅིག་ཇུ་ཏ་ཉོས་ཡོད་པ་མེད་ས་ལ། འདི་གཞན་ཁོ་ལ་ཕྱུ་པ་ཞིག་བཙེམས་ཡོད། ཧ་ལོ་ཁམས་ཆེན་ཕྱུ་པ་ཞིག་ར། ད་འོ་དེ། Hello guys ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ནང་སླེབས་ར། བསྡད་ཤོག་བསྟན་འཛིན་བསྡད་ཤོག་བསྡད་ཤོག་ནང་སླེབས་ར། ཨ་ནི་ཁ་སང་ངས་ཨོན་ལན་ནས་ད་ཅ་ལག་ཁ་ཤས་ཤིག་མངགས་ཡིན་པ། ད་ལོ་ད་ཁ་སང་ངས་འབྲས་དང་སྤྲོད་ཡིན་ད་ར་ཚོང་ཁང་ལ། མོ་ལ་རྐང་ཚོ་ནས་ཀུ་སང་དོག་ལོ་ཏག་སྤྲོད་ཡིན་པ་ཡ། འདྲ་མ་ཟེར་ཡ། ཏག་པ་ད་ཕྱོགས་མཚམས་བྱས་བསྡད་ཤོག་ད། བསྟན་འཛིན་ཡག་པོ་བྱས་བསྡད་ན་ང་ད་ལྟ་ཁྲིད་གཞན་པ་ཁྲིད་མེད་ད། ག་རེ། གཅིག་ལ་སྒྲོན། མ་དེ། གཅིག་ག་རེ་འདུག་གཅིག་ལ་སྒྲོན། དང་པོ་དེ་ཡག་པོ་བྱས་འདི་ཨ་ནི་ཁྲིད། ཨ་ནི་མི་འདི་འོ་དེ་སྒྲོན་ཡིན་པ་ཡ་མོ་ལ་ཁག་པོ་ཞག་མ་སྐེབ་ལ་ཡ་ཁོ་ཨ་ཅི། སའིས་ལ་གོས་ཐུང་སྐེད་པ་རང་མི་འདུག་ཡང་ར་ན་ཡང་གོས་ཐུང་རིང་ང་ཞིག་འདུག་ར། ལོ་10་11་ཨེ་འདི་ཨ་ཅི། སྐེད་པ་རུ་ཨ་ནི་གོས་ཐུང་ཞེ་ན་ཚོང་མི་འདུག་འོ་འདུག་ཨ་ཅི་ནེམ་ལ་ནི་དོག་ལོ་གསར་པ་ཡིན་ཅེ་ལེ་མི་འདུག་ར་ཡོད་རྒྱུ་ཚང་མ་ཁོ་ལ་ཡོད་རེད་ཡ་ད་ངས་ཉོས་རེད་ཡ། ཡིན་ངས་དེ་ལ་ང་ཚོ་ཙར་ཙར་ཉོས་དེ་འོ་ར། འོ་དེ། ད་ལོ་ཨེ་འདྲ་ཡ་མ་ཞེས་ཨོན་ལན་མངགས་ཡིན་པ་ཡག་པོ་བྱུང་ས་ཁ་སང་ཛ་ར་ནས་ཇིན་9000་དཔེ་ཛ་ར་ཇིན་9000་དཔེ་ཡག་པོ་འདུག་རྣམ་པ་ཚོ་གཞན་ཉོས་ན། ཨ་ནི། ང་རང་ད་འདི། འོན་ཇུ་གཉིས་ཉོས་ཡིན་པ། དེ་ནི་ཚོང་ཁང་ནས་ཉོས་ཡ། འོན་ཇུ་རྐང་གཉིས་ཉོས་ཡིན། དེ་དང་བསྟན་འཛིན་སྒོར་མོ་350་50་ཞེས་འོན་ཇུ་ལོག་ལོ། ལས་ས་ད་གསར་པ་གྱོན། འོ་ད་ཡ་དོག་ལོ་རེད་དེ་འོ་དེ། ད་ལོ་ད་ང་ཁ་བོ་ཞིག་ཉོས་མེད་ར་ཀུ་སང་དེ་ད་མ། འདི་ནུ་ལ་ཉོས་ཡིན་པ། ད་གཉིས་ཉོས་ར་གཅིག་ང་ར་གྱོན་གཅིག་ནུ་གྱོན་རེད་ཡ་ནུ་ང་ཡ་གན་ཇི་གསར་པ་རེད་རེད་བཤད་ཨ་ནི་ཨ་མ་གན་ཇི་ཉོས་རེད་ཡ། འདི་ཨ་ཅག་གི་ཨོམ་སུ་ཁ་སང་ལྡི་ལི་ནས་ཨོམ་སུ་མངགས་ཡིན་པ་ཨོམ་སུ་དཔེ་ཡག་པོ་ཁྱེར་ནས་ཤོག་དེ་ལ་ཨོམ་སུ་ཡག་པོ་ཅེ་མི། ཡ་ཅག་ཕ་ནི་ཨོམ་སུ་དཔེ་ཡག་པོ་ཁྱེར་ནས་ཤག་དེ། དེ་ཕལ་ཆེར་ཀུ་སང་བསྟན་འཛིན་ལགས་ཨེ་ནི་མ་ཤི་ད་མ་མ། འདི་ཚང་མ་སྤུ་གུ་ཞིག་རེད་ཡ་ཨོམ་སུ་དེ། སྙིང་རྗེ་རེད། ཀུ་སང་ཡག་པོ་མ་བསྡད་ན་ང་ཁྲིད་མེད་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 འོ་ནི་འོ་ལེན་ད། འདི་ད། ཨོམ་སུ་ད་འདི་ཚང་མ་ཨོམ་སུ་རེད་ཡ། འདི་ཚང་མ་ང་ཅི་རེད་ཨོམ་སུ། ད་ལོ་ཨོམ་སུ་ཤི་མ་ཤི་འདུག་ཨོམ་སུ། མི་ཤ་ས། ཤོ་ཀུ་སང་འདི་ཤོ་ད་ཀུ་སང་ཕྱུ་པ་སྟོན་འདི་ཤོ། ད་ཀུ་སང་ང་ཅི་ཕྱུ་པ་སྟོན་རེད། འདི་ད་བསྟན་འཛིན་ཨེ་ནི་མ་ཤི་ད། འདི་ད། ཨོ་ཁེ། ཨ་ནི་ཕྱུ་པ། ཕྱུ་པ་ཧ་ད་དེ་ལི་ནི་ལྔ་ཡིན་པ། ཁོ་བ་ཅི། དེ་ལི་ནི་ལྔ་ཡིན། ཨ་ནི་དེ་ཕྱུ་པ་ཨེ་འདི་རེད། དེ་ཚེ་ལ་དེ་ར་ཁམ་པ་ཆུ་བ་སེམས་ཡིན་པ། བུ་བ་ཅི་ད་ཆུ་བ་ཁམ་པ་ཆེ་རང་ར་ཨ་ནི་ཤེ། དེ་ཚེ་ལ་དེ་ར་མ། ཕྱུ་པ་ཡིན་པ་སི་ཡ། དེ་ར་ཕྱུ་པ་འདི་བྱས། སའིཌ་བོར་ཌར་འདི་བཏང་ཡིན་པ། འདི་སྒང་ལ་འོན་ཇུ་འདི་སེམས་ཡིན་རེད། འོན་ཇུ་ཨེ་འདི་བཞིན་སེམས་ཡིན་པ། འོན་ཇུ་ཨེ་འདི་བོར་ཌར་དེ་ར་གཉིས་འདྲ་བོ་ཡོད་རེད་ཡ། དེ་ཧོ་ཀུ་སང་ལ་འདི་ད་འདི་ལུས་ས་ཆེ་བ་དང་པོ་ཡོད་ཡ། རྣམ་པ་ཚོ་མཐོང་ཡོད་ཀྱི་རེད། ཨོ་ཁེ། ཨ་ནི་ཕྱུ་པ་སྒང་ལ་ད་སྐེ་རགས་རག་མ་ཟེར་ཧ་ཡིན་ན་སྤུ་གུ་བ་ཅིག་སྐེ་རགས་དམིགས་བསལ་ཡོད་མ་ལ་བཟོས་འོ་ལ་ཟེར། ཨ་ནི་སྐེ་མཚམས་དེ་བཟོས་བྱུང་མ་ཟ། ང་ལ་སྐེ་རགས་ཡོད་ར་འོ་དེ་ཡོད་ཡིན་པ། ནུ་བ་ཅིག་སྐེ་རགས་ཡོད་ར་འོ་དེ་ཏག་ཏག་ཡོད་ཁ་ཅིག་ངའི་སྐེ་རགས་དེ་ཡོད་རིང་པོ་ཡོད་དེ་ཚོ་རྩ་བ་སྐེ་རགས་རྩ་བ་དེ་ཡོད་རིང་པོ་དང་། འོ་དེ་ཡིན་པས། ཨ་ནི་ཕྱུ་པ་སྒང་ལ་དེ་ཞྭ་མོ། ཨའོ་བོའི་ཞྭ་མོ་ང་ཡིན། ཞྭ་མོ་སྙིང་རྗེ་མོ་དང་ཨའོ་བོའི་ཞྭ་མོ་རང་ལ་ཡིན་པོ་ཡོད་ཡ་དེ། ཨོ་ཁེ། ད་ཕའི་ནལ་ལི་ཨ་ནི་ག་རེ་ང་ཡིན་ན་ན། ཨེ་ཌི་དཱས་ནས། ཨེ་ཌི་དཱས་ནས་ག་རེ་ང་ཡིན་ན་ན། ཇུ་ཏ་ཉོས། ང་ཡི་མར་ད་དེ་ཉོས་ཨང་འགྲོ་ཡིན། ཁོ་ཚོ་ཡན་ལང་ད། ཇུ་ཏ་ཉོས་མ། ད་དེ་ཡ་ཇུ་ཏ་ཡ་ང་ཚོ་ཉོས་མར་ད་ཁོ་རང་ལ་ཉོས་ཧྲོ་ཡ། དེ་ཇུ་ཏ། ག་རེ་ཡིན་པ་འགྲོ་འདུག་རྒྱ་ཞིག་ད། ཀུ་སང་ཉ་ཀུ་སང་ད་ཀུ་སང་ག་རེ་འདུག་ཀུ་སང་ད་ཉ། ཇུ་ཏ་ག་རེ་འདུག་ཡག་པོ་ཞིག་འདེ་ཡག་པོ་ཞིག་འདེ་འདི་ག་འདེ་ཤི་འདེ་ཤི། ཀུ་སང་ག་ཞིག་ད་འདི། ཨ་མ་འོང་འདི། ཨ་མ། ཝ། ཝ། འདི་ཨེ་མ་ཤི་ད་མ། ཙུ་གུ་དེ་ད། ཙུ་གུ་དེ་ད་ཙུ་གུ། དེ། སམ་པ་ང་ཡིན་པ་སམ་པ། སམ་པ་ང་ཡིན། ཨོ་རི་ཇི་ནལ། སམ་པ་ཉོས་ཡིན་པ་སམ་པ། ང་མི་ཅམ་སྙིང་རྗེ་ལ་འདུག་སྙིང་རྗེ་ལ། སྙིང་རྗེ་མོ་དེ། དེ་སམ་པ་ཇུ་ཏ་ང་ཡིན། དཀར་པོ། ངས་ད་ལོ་དེ་ཆེན་པོ་ང་ཡིན་པ། ཞི་མ་ཁོ་ཇུ་ཏ་མང་ཆེ་ཚང་མ་ཅུང་བྲོས་འདུག་ཡོ། ཨོ་ཁེ། བསྟན་འཛིན་མ་ཤེས་ད་བསྟན་འཛིན་ལགས། ཇུ་ཏ་རིམ་པ་དང་པོ་ཇུ་ཏ་ང་ཡིན་ར། ཨོ་ཁེ། ཨ་ནི་ད་ད་ག་རང་འགྲོ་ཞེས་ར། ཨ་ནི་རྣམ་པ་ཚོ་ད་འདི་ལས། མེད་ད་ངས་ཨན་བོག་སིང་འདི་ཞིག་ཡིན་པ་ཡ་ཁ་ས། ཅ་ལག་ཨོན་ལན་ཅ་ལག་གནས་དུས་ཨ་ནི་ག་རེ་ག་རེ་ཡག་པོ་ཡོད་མེད། ག་རེ་ག་རེ་ག་བ་ནས་མངགས་དགོས་ཡོད་མེད་འོ་དེ་བྱེད་ཡིན་པ་ཡ། ནང་བཞིན་ཅ་ལག་མི་ཤོ་ནས་མངགས་ན་ཡག་པོ་འདུག་ར། ཨ་ནི་དུག་ལོག་རུ་མངགས་ཡ་ཡིན་ན་ཛ་ར་ནས་མངགས་ན་དཔེ་ཡག་པོ་འདུག་ལན་ཤེས་ར། གཞན་པ་ས་བ་ན་ལས་འདི་ཚོ་ཀོ་ལི་ཊི་ཡོད་བཞིན་དུ་ངས་ཁ་སང་སྟོན་ས་རྣམ་པ་ཚོ་ལ། འོ་དེ་ད་ལོ་ང་རང་ད་ག་བོ་ཞིག་ཉོས་མེད་ནོ་ང་ཡ་ག་འདྲ་རེ་རེ་ཉོས་ར་ང་རང་ཤེས། དུག་ལོག་འདི་བ་ནི་རང་མི་འདའ་ཡ་འོ་དེ། ཨ་ནི་སྤུ་ལ་ཉོས་མེད་ཡ། ཨོ་ཁེ། ཨ་ནི་ད་རིང་བརྙན་ཐུང་ད་ག་རང་འགྲོ་ཤག་རྣམ་པ་ཚོས་རྒྱབ་སྐྱོར་དཔེ་ཡག་པོ་གནང་ཤག་ད་ག་རང་མུ་མཐུད་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ཁ་སང་ངས་ལོ་གསར་ག་ཅིག་ཅ་ལག་ད་ག་རེ་ག་བཏོན་ཡོད་མེད་འོ་དེ་ག་གྲ་སྒྲིག་ག་རེ་ག་བྱས་ཡོད་མེད་ཅ་ལག་ལོ་གསར་ཅ་ལག་ག་རེ་ག་བཏོན་ཡོད་མེད་འོ་ཚང་མ་ངས་བརྙན་ཐུང་ནས་བཟོས་ཡིན་ར། རྣམ་པ་ཚོས་ངའི་སབ་སི་ཀ་རའི་བར་ཡིན་ཡིན་ན་ཚོང་ཁང་ལ་སླེབས་འདུག་ར། ཉིན་བྱེད་ཅ་ལག་ཉོ་བ་རྐང་བཙུགས་འདིར་སླེབས་ན་ང་དཔེ་དགའ་བོ་བྱུང་སོང་། རྣམ་པ་ལྷན་རྒྱས་ཚང་མ་ལྷན་རྒྱས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ཅ་ལག་བི་ཚང་མ་རྫོགས་སོང་། ད་ལོ་ཡག་པོ་བྱུང་སོང་། ད་རིང་ང་ཉིན་གུང་རྒྱབ་ནས་གུང་སེང་བསྡད་ཡིན་པ། གཟུགས་པོ་བཀྲུས་ཡོད་འདི་ཕྱི་གོ་ར་ཡ། སོ་སོ་དེ་དུས་ཚོད་བཏོན་ར་འོ་དེ་གི། ལགས་སོ། ཨ་ནི་ད་ག་རང་ཡིན། སང་ཉིན་ལོ་གསར་རེད། རྣམ་པ་ཚོ་མཁྱེན་གྱི་པ་རེད། ཨ་ནི་ལོ་གསར་པ་འཚམས་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཀུན་བཟང་ལགས་དང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཁེ། ལགས་སོ། ཨ་ནི་བཱའི་བཱའི། བཱའི་བཱའི། དེ་འདྲ་མ་ཡིན་དུས་ཚང་མ་ང་ཚོ་དགོན་པ་ལ་ཐུག་ཡོང་། བཱའི། བཱའི།